Slowly kisses passing by. ཚང་མ་ལ་good morning. ཨ་ནི་ད་ལྟ་ཆུ་ཚོད་ཚོད་དུ་ལ་ན་ད་ར། ཆུ་ཚོད་almost་6་པ་ཡིན་གྱི་རེད། ཨ་ལམ་ཆུ་ཚོད་6་པ་ལ་ཡིན། 6་པ་ལ་ཤ་ཡིན། ཨ་ནི་ད་ལྟ་ཆུ་ཚོད་6་པ་རེད་ཤག་ཨ་ནི་འོ་འདི་so being productive in the morning ངས་ལིསི་ཅིག་བཟོས་ཡ་དང་པོ་ནི་ལིསི་དེ་དེ་ལ་ཆ་བཞག་ར། The first thing in the morning is ཆུ་འཐུང་ཡ་ར། Get yourself hydrated. ཨ་ཡང་ང་ཉི་དྲོད་དང་པོ་མཚན་ཆུ་ཚོད་12་ལ་20་ཡང་ང་ལས་ཀ་བྱེད་ནས་ར། ལ་གཉིས་པ་ག་ཅི་ལབ་ན། ང་དེ་ནམ་རྒྱུན་ཆུ་གལ་སྲིད་ཞོགས་པ་སྟོང་པ་འོ་མང་པོ་ཡོད་ན། ན་ཆུ་དྲུག་པ་ཟ་སྟོང་པ་འོ་སུ་ར། ག་ཅི་ལབ་ན་ཟ་དེ་ཞོགས་ད། ད་ག་ཟ་ཕྱི་ལོགས་ལ་བསྡད་དུས་ཁྱི་བ་ཞོགས་པ་རླུང་ཞིག་ད། སྨྱོན་པ་རེད། ཕྱི་ལོགས་ལ་ཏིས་དུས་ལ་རྒྱུ་ཕྱི་ལོགས་དེ་ཚོ་ངའི་སེམས་དང་འོ་ན་ཞོགས་པ་ཞོགས་པ་ཡོད་བྲོ་བ་ཆེན་པོ་རེད། ཨ་ཡོད་སྙིང་རྗེ་མོ་འདུག་སུ་ཡང་ང་ད་ཏིས་ང་ཕྱི་ལོགས་ལ་བསྡད་དེ་ཡོད་ཡང་། ད། འོ་འདི་ཚོ་རྟག་པ་བྱེད་མི་དང་གཟའ་ཉི་མ་ལོ་ལ་བྱེད་དགོས་ཁ་ན་གཟའ་ཉི་མ་འདི་ཚོ་ལ་ཏིས་ཕྱིའུ་ལག་ན་བྱེད་ད་ད་རིང་ད་ཏིས་ང་ལ་པླས་ད་རིང་འཛིན་གྲྭ་ཡོད་རེད། That's why ཨ་ནི་ད་ལིས་ན་ཡང་གསུམ་པ་ག་དེ་ན་write something productive, write something productive. ཨ་ལས་write འདི་བྲིས་ཤག Why I'm grateful for today. ཨ་ལ་འདི་ཌའི་རི་བྲིས་ཡོད་ད་ར་ཡ། ཨ་ནི་ཀྱེ་མ་ནི་མ་ད་ཌའི་རི་བྲིས་ཡ་འོ་དྲན་པ་ཅིག་ད་ད་ལྟ་ཌའི་རི་རང་འདོད་བྲིས་ར། So that's why ང་བྲིས་ཡོད། Three things that I'm grateful for. ཡོད་ཅོག་གོ་རང་སྐྱོན་དེ་བྱིས་པོ་རུང་ད་རིང་ཅི་ར་ཅིག་འདུག But still being productive is good. So ང་three things I'm grateful for བྲིས་ཚར་ཡིན་ར། So let's get this thing of you. Let's get into the next thing. The next thing on my list is ག་རེ་ཞེ་ན། ལུས་རྩལ་རྩེ། ལུས་རྩལ་རྩེ་མ་རེད་གོ་ད་སྒོམ་རྒྱག་ལ་ཞེ་ར། ཉི་མ་ནི་ལུས་རྩལ་ཡོད་རྩེ་ངན་དུ་ཞོགས་པ་སྔ་པོ་ལངས་ལ་ར། ནས་ཆ་ཡི་མི་འདུག་ག་ན་ཚོད་7་པ་ལ་ཁ་ལག་བཏང་གོ་ར། ཨ་ནི་ང་ཨེ་འདྲ་ཡག་མ་འདུག་ར། ཆ་ཡི་མི་འདུག་རྟག་པ་ཚོད་7་པ་སུ་ར་གཉིད་སད་འདུག་ར། ཨ་ནི་ད་ད་རིང་སྔ་པོ་གཉིད་སད་ར། ཨ་ནི་ལུས་རྩལ་ད་རྩེ་མི་ཁ་ན་ཕོན་ནི་ཏན་རྩེ་བ་ར། ལུས་རྩལ་རྩེ་ན་ཨ་ནི་ཕོན་ལ་བི་ཌིའོ་རྒྱག་དུས་སྒོམ་འགྲོ་དེ་སྐད་ཡིན། ད་ལུས་རྩལ་རྩེ་ནི་ལས་སའི་ར། ལུས་རྩལ་མ་རེད། མེ་ཌི་ཊེ་ཤན་ཡ་ཛུ་མ་ཛུ་མ་ཅིག་བྱེད། ཁ་ན་ན་ནམ་རྒྱུན་བྱེད་གོ་མ་ར་གོ་སུས་མི་ཁ་ཆོ་རེད། ནམ་རྒྱུན་ན་ཕོན་ལྟ་ཡ་ར། ད་ཕོན་བི་ཌིའོ་རྒྱག་དུས་ར། འོ་འདི་གི་ཏིས་ཕོན་ན་ད་ཏིས་མ་འདུག་ཐེ་བ་མ་རེད་བི་ཌིའོ་ན་ཡ། ལྷག་མ་ཕོན་ནི་ལྟ་ནི་བྱེད་ཡི། ཨ་ནི་འདི་བྱེད་ནི། ད་སོ་དང་པོ་བཀྲུས། དུག་ལོག་གྱོན། ཨ་ནི་ཐུག་གོ། ད་ཕི་རེ་ཤ་ཨབ་བྱེད་ཚར་ར། ཨ་ནི་དུག་ལོག་གྱོན་ཚར་ཡིན། ཨ་ནི་ད་ང་འཛིན་གྲྭ་ལ་དེ་ཞོགས་པ་ཁ་ལག་ཟ་འགྲོ་ཡ་ཡིན། ཞོགས་པ་ལ་ཟ་ས་ལ་ང་བི་ཌིའོ་རྒྱག་ཐུབ་སོང་ན་སྤུ་ཡོད་མང་པོ་ར་ངོ་ཚ་ས་རེད། ཨ་ནི་འོ་འདི་གི་འོ་འདི་གི་ཨ་ནི་ག་ལ་རེད། ཏིས་ཅིག་རྒྱག་ད་ཟ་འགྲོ་སོང་ཟེར་ར་དེ་ཆང་ཚོ་གྲ་སྒྲིག་བྱེད་རྒྱུ་རེད་ཤག་འོ་འདི་གི་ང་ཚོ་ད་ནེག་སི་ཀེན་ཊིན་ཟེར་རེད། ཆང་ཚོ་བཟོ་རྒྱུ་ད་ད་ཉ་དེ་ཤི་གཏོང་བ་ཡང་། ང་དང་ཆང་ཚོ་བྲེག་ཕ་སི་ཟ་ག་སླེབས་ཡིན། ཨ་ནི་བྲེག་ཕ་སི་ཟ་འཛིན་གྲྭ་འགྲོ། ཨ་ནི་ཚར་རེད། ཧའི་ཚང་མ་ལོ། ད་ང་ད་དུང་རང་འཛིན་གྲྭ་ནས་ལོག་སླེབས་ར། ཨ་ནི་ད་ ཐང་གི་མཇུག་སྡོམ་གྱི་དྲན་པ་བརྗེད་ཤག་ཨ་ནི་འོ་འདི་གི་ད་དེ་རིང་ག་ཅིག་བི་ཌི་ཡོ་འདི་དེ་ག་རང་རྫོགས་པ་ཡིན། ཨ་ནི་ཁྱེད་ཚོ་གལ་སྲིད་བི་ཌི་ཡོ་འདི་དགའ་ཡིན་ན་don't forget to like, share, comment and subscribe. Bye. Lonely kisses passing by.